རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས་ཁ་སང་གི་འཕྲོས་ཏོག་ཙམ་ཅིག་ཞུ་ཡ་ཡིན། མགོ་ནས་ཀྱི་གཙོ་ཆེ་བཤད་ཚར་དུས། ཆ་ཚང་འདྲ་བ་ཅིག་ཤོག་ཤོག་ག་རེ་ལམ་ནས་ཞུ་ཡོད་མེད་གོ་ཚོད་ཅིག་མ་ཆགས་ན། ཁྱེད་ཀྱི་བཟང་འཕྲོ་འདྲ་ཅིག་བཞག་བཞིན་འདུག་ཟེར་ཕ་ཡུལ་ནས་མི་རྒན་པ་དེ་ཚོས་གཞོན་པ་ལ་ཚོགས་གཏམ་སྤྲད་ཡ་ཅིག་ཡོད་རེད་བ། དེའི་བཟོ་འདྲ་ཆགས་ན་ཡག་པོ་མི་འདུག་བསམ། ཐོག་མར་ཁ་སང་ངས་ཞུས་པའི་ནང་ལོགས་ལ། འཕང་ཐང་མ་གི་ནང་ལོགས་ལ་དཀོན་བརྩེགས་ལེའུ་བཞི་མ་གཏོགས་ཡོད་མ་རེད། དེང་སྐབས་མ་གི་ནང་ལོགས་ལ་ཆ་ཚང་ཡོད་རེད། དེ་ཡིན་དུས་དེང་སྐབས་མ་དེ་རྗེས་ལ་རེད་ཟེར་ནས་རྒྱུ་མཚན་ཅིག་བགྲང་གི་ཡོད་རེད་ཟེར་ཞུ་བའི་སྐབས་སུ། དེ་ནས་དེང་སྐབས་མ་གི་ནང་ལོགས་ལ་ཆ་ཚང་ཡིན་པ་དེ་འགྲིག་པ་བྱས། འཕང་ཐང་མ་གི་ནང་ལོགས་ལ་ལེའུ་བཞི་རེད་མི་འདུག་དགུ་མ་གཏོགས་མི་འདུག་ཟེར་དེ་རེད་ཤག་གང་ལྟར་བཞི་དང་དགུ་གཉིས་དེ་བལྟས་ཚུལ་ནོར་འདུག་མ་གཏོགས། ཡང་རྩ་བའི་གི་ཁོ་རང་ཁ་ཕྱོགས་འདྲ་བ་དེ་དང་། དམ་བཅའ་འདྲ་བ་དེ་ལ་ཁོ་འཕོ་འགྱུར་འདྲ་བ་གང་འགྲོ་གི་མི་འདུག་འགྱུར་བ་ཟེར་གང་ཐེབས་གི་མི་འདུག་དེ་ནས་དེང་སྐར་མ་དེ་འཕང་ཐང་མ་གི་རྗེས་ལ་ཡིན་པ། སྒྲ་སྦྱོར་བམ་གཉིས་ཀྱི་རྗེས་ལ་ཡིན་པའི་གི་ད་རྒྱུ་མཚན་ཁ་མཁར་ཚུལ་ཁྲིམས་ཀྱིས་མང་པོ་ཅིག་དྲངས་ཡོད་རེད་ཟེར་ཁ་སང་ཞུས་པའི་ནང་ལོགས་ནས། ཁྱེད་ཉིད་ཀྱིས་མ་ཞུ་བ་ཡིན་ན། དེང་སྐར་མ་དེ་སྒྲ་སྦྱོར་བམ་གཉིས་ཀྱི་སྔོན་ལ་བརྩམས་ཡོད་པ་ཡིན་ན། དེང་སྐར་མ་བརྩམས་པའི་སྐབས་སུ་ཀ་བ་དཔལ་བརྩེགས་དེ་ཞུ་ཆེན་གྱི་ལོ་ཙཱ་བ་ཆགས་ཚར་འདུག་བ་ཟེར། ཞུ་ཆེན་གྱི་ལོ་ཙཱ་བ་དེ་འདྲའི་སྐད་གྲགས་ཆེན་པོ་ཆགས་ཡོད་པ་ཡིན་ན། སྒྲ་སྦྱོར་བམ་གཉིས་ཀྱི་ནང་ལོགས་ལ་ངེས་པར་དུ་མཚན་དེ་འཁོད་དགོས་རེད་ཟེར། ཞུ་ཆེན་གྱི་ལོ་ཙཱ་བ་གཞན་པ་དེ་ཚོ་ཡང་འཁོད་འདུག་བ་ཟེར། བྱས་ཙང་དེ་མ་འཁོད་པ་དེ་རང་གི་དེང་སྐར་མ་དེ་སྒྲ་སྦྱོར་བམ་གཉིས་ཀྱི་རྗེས་སུ་ཡིན་པ་དེ་ཧ་གོ་ཐུབ་ཡ་ཅིག་རེད་ཟེར། དེ་ནས་གཞན་པ་འདྲ་བ་གཅིག་ལ། ཀ་བ་དཔལ་བརྩེགས་ཀྱི་མཇུག་ལ་ཡེ་ཤེས་སྡེ་གིས་ཞུ་ཆེན་བྱས་བཞག་པ་དེ་འདྲ་མི་འདུག་ཟེར། ཡེ་ཤེས་སྡེ་གི་མཇུག་ལ་ཀ་བ་དཔལ་བརྩེགས་ཀྱིས་ཞུ་ཆེན་བྱས་བཞག་པ་དེ་འདྲ་མང་པོ་རེད་ཟེར། ད་ཁོང་གི་གསུང་ཡིན་ན་མིན་ན་ང་ད་ལྟ་ཏག་ཏག་དྲན་གྱི་མི་འདུག་སྟེ། སྤྱིར་བཏང་གི་དཔལ་བརྩེགས་ཀྱི་མཇུག་ལ་བོད་བཙན་པོའི་སྐབས་སུ་གཞན་གྱིས་ཞུ་ཆེན་བྱས་དག་སྐྱོར་བྱས་བཞག་པ་དེ་འདྲ་མི་འདུག་ཟེར་འདྲ་བ་ཅིག་ངས་མཐོང་བསྡད་ཤག་གང་ལྟར་དེ་འདྲའི་གི་ཐོག་ནས་དཔལ་བརྩེགས་ཁོ་རང་འོ་ནི་རྦད་དེ་མ་རྗེས་ལ་ཁྲི་རལ་པ་ཅན་ཁ་ཐོག་གི་མི་ཡིན་པ། དེ་ཡིན་ན་དེ་རྩོམ་པའི་བསྟན་བཅོས་དེ་དེ་ཁ་ཐོག་ལ་མ་ཡིན་དགོས་རེད་བ། འོ་དེ་འདྲའི་གི་ཐོག་ནས་ད་རྒྱུ་མཚན་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ནས་ད་ལྟ་གི་རྒྱུ་མཚན་དེ་ཚོ་དེ་ཕྱོགས་གཞན་པ་གཅིག་ནས་སྐ་ཅོག་ཞང་གསུམ་དེ་ག་དུས་བྱུང་མིན་དང་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ང་ཚོའི་བཤད་རྒྱུ་གི་བརྗོད་གཞི་ཞེ་དྲག་ཅིག་དང་ཡང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། སྐ་ཅོག་ཞང་གསུམ་གྱི་དུས་ཚོད་དེ་བར་དུ་ཅིག་ལ་ང་ཚོ་བཤད་སྟངས་འདྲ་བོ་མང་པོ་ཆགས་བསྡད་ཡོད་ས་རེད། ད་ལྟའི་ཆ་ལ་ཡང་རྦད་དེ་གཅིག་མཐུན་རང་མེད་པའི་བཟོ་འདྲ་བོ་ཅིག་འདུག་དེ་ལ་བརྟེན་ནས་ཁ་མཁར་གྱིས་གལ་ཆེན་པོའི་ཐོག་ནས་ཡེ་ཤེས་སྡེ་དེ་སད་ན་ལེགས་ཁ་ཐོག་གི་ཞུ་ཆེན་གྱི་ལོ་ཙཱ་བ་རེད། སྐ་ཅོག་གཉན་པོ་དེ་ཁྲི་རལ་པ་ཅན་ཁ་ཐོག་གི་ཞུ་ཆེན་གྱི་ལོ་ཙཱ་བ་རེད། འོ་དེ་མང་པོ་ཅིག་ནོར་འགྲོ་གི་འདུག་གསུངས་ནས་གལ་ཆེན་པོ་ཞེ་པོ་བྱས་ནས་ཡང་ནས་བསྐྱར་དུ་ཡང་ནས་བསྐྱར་དུ་ཟེར་ན་མི་འདུག་ཁོང་གི་གསུང་རྩོམ་ཚན་པ་འདི་འདྲ་ཁ་ཤས་ཅིག་གི་ནང་ལོགས་ལ་དེ་ནན་བཤད་བསྐྱར་བཤད་བྱས་འདུག་ད་ཁོང་གིས་གསུངས་པ་དེ་ཚོ་དེ་ཕྱོགས་གཞན་པ་ཅིག་ནས་དེང་སང་གི་ལོ་རྒྱུས་མང་པོ་གོང་བསྒྲིགས་ཡོང་ཡ། གོང་དུ་ཞུས་པ་ནང་བཞིན་ཁོ་ལོ་ཙཱ་བ་སྔོན་རྗེས་དེ་ཚོ་གི་སུ་གི་འགྱུར་ལ་སུ་གིས་འགྱུར་བཅོས་བྱས་ཡོད་མེད་ནི་བྱས། ནི་ཡིག་ཆ་རྙིང་པ་དང་བཀའ་གཙིགས་དང་རྡོ་རིང་གི་ཡིག་ཆ་ལ་སོགས་པ་དང་། དེ་ཚོ་གང་ནས་བྲིས་པ་དང་བསྒྱུར་བའི་ས་གནས་དེ་ཚོ་ཕོ་བྲང་དེ་ཚོ་ག་དུས་སུས་བཞེངས་ཡོད་མེད་ལ་སོགས་པ་ད་མང་པོ་ཅིག་མ་གོང་བསྒྲིགས་ཡོང་གི་འདུག་བ། ད་ཁོང་འདྲ་ཅིག་ཡང་ལུང་འདྲ་བོ་ཅིག་ལོ་རྒྱུས་ཀྱི་ཡིག་ཆ་གི་ཐོག་ནས་ཅིག་དགོས་ཡོད་པ་ཡིན་ན་ཡང་ཁོང་ལ་མང་པོ་ཡོད་པའི་བཟོ་འདྲ་བོ་འདུག་ཁོང་གི་ཨང་དང་པོ་དེ་ས་སྐྱ་བསོད་ནམས་རྩེ་མོ་གི་ཆོས་ལ་འཇུག་པའི་སྒོ་དེ་ལུང་དྲངས་གི་འདུག་བ། འདི་ཡང་ལོ་རྒྱུས་རྙིང་པ་ཆགས་ཀྱི་ཡོད་རེད་བ། བུ་སྟོན་ལས་ལོ་200་ཙམ་ཅིག་སྔ་བ། སྔ་བོ་ཆགས་ཀྱི་ཡོད་པ་ཡིན་ན་ཡང་འདི་ནང་ལོགས་ལ་ཧ་ཅང་གི་གོ་བདེ་བ་དང་ཁ་གསལ་བོ་ཞེ་པོ་ཅིག་བཀའ་འགྱུར་ཞང་གསུམ་གྱི་དུས་རབས་ཀྱི་ཡོད་རེད་བ། དེ་ད་ལྟ་ཁང་དཀར་ཚུལ་ཁྲིམས་ཀྱིས་བཤད་བསྡད་དེ་དང་ཆུ་ལ་ཆུ་བཞག་རེད་འདུག་བ། ས་སྐྱ་བསོད་ནམས་རྩེ་མོ་གིས་ག་ལབ་ཡོད་རེད་ཟེར་ན། ཁྲི་སྲོང་ལྡེ་བཙན་ནས་ཁྲི་རལ་པ་གི་བར་ལ་རྒྱ་ཐོག་གསུམ་ལ་ལོ་ཙཱ་བའི་དུས་རིམ་འདྲ་བོ་གསུམ་མ། བང་རིམ་འདྲ་བོ་གསུམ་ངོ་སྤྲོད་བྱས་འདུག་དེ་ཡིན་དུས་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་བཻ་རོ་ཙ་ན་དང་ལྕེ་ཁྱིམ་དྲུག་ལ་སོགས་པ་ཟེར། སད་ན་ལེགས་ཀྱི་སྐབས་སུ་ཞི་བྱེད་དམ་པ་ཡེ་ཤེས་སྡེ་ལ་སོགས་པ་ཟེར། ཁྲི་རལ་པ་ཅན་གྱི་སྐབས་སུ་ཞི་བྱེད་དམ་པ་བན་དེ་དཔལ་བརྩེགས་དང་། ཨ་ནི་ཀླུ་ཡི་རྒྱལ་པོ་རྒྱལ་མཚན་ལ་སོགས་པ་ཟེར། ཁོང་གིས་དེ་འདྲ་བྱས་ནས་བགོ་བཤའ་རྒྱག་གི་འདུག་བ། འོ་དེ་ཁང་དཀར་ཚུལ་ཁྲིམས་ཀྱི་དེ་དང་གཅིག་པ་ཆགས་ཀྱི་ཡོད་རེད། ད་ཁང་དཀར་ཚུལ་ཁྲིམས་ཀྱི་སྐད་ཆ་དེ་ལས་ང་ཚོས་གོ་བ་ལེན་སྟངས་ཀྱི་ཆ་ནས་གསལ་བཤད་འདྲ་བོ་ཅིག་བྱས་ན་ཡག་པོ་ཡོད་ས་རེད་བསམས་སོང་། དཔེར་ན་ཡེ་ཤེས་སྡེ་ད་ཁོ་རང་གི་ཞུ་ཆེན་ཆགས་ནས་དེ་འདྲའི་གི་ཅིག་མཛད་པ་འཕྲིན་ལས་རྒྱས་པའི་སྟེང་འདྲ་བོ་དེ། རྒྱས་བསྡད་པའི་སྒང་འདྲ་བོ་དེ། བོད་ཀྱི་བཙན་པོ་སུ་འཁེལ་གྱི་ཡོད་རེད་ཟེར་ན་སད་ན་ལེགས་འཁེལ་གྱི་ཡོད་རེད་ཟེར། བཀའ་བཀྱོན་གཉིས་ཞུ་ཆེན་ཆགས་ནས་ད་ཁོ་མཛད་འཕྲིན་རྒྱས་བཞིན་པའི་སྒང་གི་ཁོ་རང་གཉིས་ཀྱི་ད་ཅིག་མཛད་པ་དང་ཕྱག་རྗེས་ཅིག་ཡོད་རེད་བ། མཛད་རྗེས་ཅིག་ཡོད་རེད་བ། འོ་དེ་ཁྲི་རལ་པ་ཅན་གྱི་སྐབས་སུ་མང་བ་ཅིག་བཞག་ཡོད་རེད་ཟེར། དེ་ཙང་དེ་འདྲའི་ཟེར་ནས་ལབ་པ་ཡིན་ན། ཁོ་ཏག་ཏག་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་ཡང་སྔོན་གྱི་ལོ་རྒྱུས་རྙིང་པ་དཔེར་ན་ཉང་ཆོས་འབྱུང་དང་འདི་ཚོ་ཚང་མ་མཐུན་ནས་འགལ་བ་མེད་པ་འདྲ་ཅིག་ཆགས་ཀྱི་ཡོད་པའི་བཟོ་འདྲ་བོ་འདུག་ཉང་ཆོས་འབྱུང་དེ་ཡང་བོད་ཀྱི་ཆོས་འབྱུང་གི་ནང་ལོགས་ནས་སྔ་བའི་གྲས་ཅིག་རེད་བ། བུ་སྟོན་ཆོས་འབྱུང་ལས་ཞེ་དྲག་སྔ་བ་རེད། དེ་གི་ནང་ལོགས་ལ་ཁྲི་སྲོང་ལྡེ་བཙན་གྱི་སྐུ་ཚེ་སྨད་ལ་བྱོན་པ། འབྲོ་ཀ་དཔལ་བརྩེགས་དང་ཅོག་རོ་ཀླུ་ཡི་རྒྱལ་མཚན། འབྲོ་ཀ་དཔལ་བརྩེགས་དང་ཅོག་རོ་ཀླུ་ཡི་རྒྱལ་མཚན། སྣ་ནམ་ཡེ་ཤེས་སྡེ་གསུམ་ལ་བཀའ་སྩལ་ནས། འདི་བཀའ་སྩལ་མཁན་དེ་ཡང་ཁྲི་སྲོང་ལྡེ་བཙན་རེད་ཟེར་ནས་གསུང་གི་མི་འདུག་ད་སད་ན་ལེགས་སྐབས་ལ་མར་སྦྱར་འདུག་བ། བཀའ་སྩལ་ས་གི་མི་དེ་གསུམ་འདི་ཁྲི་སྲོང་ལྡེ་བཙན་གྱི་སྐུ་ཚེ་སྨད་ལ་བྱོན་པ་རེད་ཟེར་ཡོང་དུས། ད་དེ་ཏག་ཏག་ཆགས་ཀྱི་འདུག་བ། ཁྲི་སྲོང་ལྡེ་བཙན་གྱི་སྐུ་ཚེ་སྨད་ལ་བྱོན་ཡོང་བ་ཡིན་ན། ཕྱག་ལས་གནང་ཡོད་རྒྱུ་རེད། བསྒྱུར་ཡ་འགྱུར་ཡ་ལ་སོགས་པ་དེ་འདྲ་གནང་ཡོད་རྒྱུ་རེད་དེ། ཁོ་ཞུ་ཆེན་དང་དེ་འདྲའི་གོ་གནས་སུ་གས་ཞེ་དྲག་མེད་ཡ་ཡིན་ཙང་། དགུང་ལོ་ཆུང་ཆུང་ཡིན་ཙང་། སྒྲ་སྦྱོར་བམ་གཉིས་ལ་སོགས་པ་དེ་ཚོ་ནང་ལོགས་ལ། ད་ཡེ་ཤེས་སྡེ་དེ་སད་ན་ལེགས་སྐབས་སུ་ཞུ་བྱུང་བ་ཡིན་ཙང་སྒྲ་སྦྱོར་བམ་གཉིས་ནང་ལོགས་ལ་འཁོད་ཡོད་རེད་བ། དེ་མ་གཏོགས་བཀའ་བཀྱོན་གཉིས་དེ་དེ་ལས་ཀྱང་དགུང་ལོ་ཆུང་བ་ཡིན་པའམ། ཡང་ན་ཁོ་ཅིག་འདི་ལས་རྒྱབ་ལྗོངས་འདྲ་བོ་ཁ་ཤས་ཡོད་པའི་བཟོ་འདྲ་འདུག་འདི་འབྲོ་ཀ་དཔལ་བརྩེགས་ཟེར་འདུག་བ། འདི་དེ་སྐད་ཆ་དང་མཐུན་འགྲོ་གི་མེད་ན་འདི་གནད་འགག་ཅིག་ཆགས་ཀྱི་འདུག་བཀའ་བཀྱོན་ཞང་གསུམ་དེ་ཕྱོགས་གཅིག་ནས་ད་ཁོ་རང་ཚོ་མཁས་པ་ཞིག་ཡིན་རྒྱུ་རེད་ལ། གཉིས་པ་དེ་དྷརྨ་ཞུ་ཆེན་གྱི་གོ་གནས་དང་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་མདུན་ས་པ་ཆགས་ཡ་ལས། ཕར་ལྟ་བསྡད་དུས་རྒྱབ་ལྗོངས་འདྲ་བོ། དེང་སང་ཁ་སྐད་འདྲ་བོ་བྱས་ཡིན་ན་རྒྱབ་རྟགས་འདྲ་བོ་ཏོག་ཙམ་དགོས་ཀྱི་མེད་འགྲོ་བསམ་ས་དེ་འདྲ་འདུག་བ། དེ་བྱེད་དུས་སྐབས་དེ་དུས་ཀྱི་དུས་ཚོད་དེ་ལས་ད་སྣ་ནམ་འདི་དཔེ་མི་སྲིད་ཀྱི་ཤུགས་རྐྱེན་ཆེན་པོ་རེད་བ། བོད་བཙན་པོའི་རྒྱལ་རབས་ཀྱི་ནང་ལོགས་ལ། ཁྲི་སྲོང་ལྡེ་བཙན་གྱི་ཨ་མ་སྣ་ནམ་བཟའ་ཡིན་པ། ཁྲི་མེས་ཨག་ཚོམ་གྱིས་སྣ་ནམ་བཟའ་མནའ་མ་བླངས་པ་ནས་བཟུང་སྟེ། གླང་དར་མ་གི་མནའ་མ་དེ་སྣ་ནམ་བཟའ་རེད། དེ་གི་བར་དུ་ལ་ད་སྣ་ནམ་དེ་དབང་ཤུགས་ཆེ་ཐག་ཆོད་ནས། ཁྲི་སྲོང་ལྡེ་བཙན་སྐབས་དེ་ཚོ་ཡིན་ན་ད་ཕལ་ཆེར་ཆབ་སྲིད་སྣ་ནམ་གྱིས་ཟིན་འགྲོ་བྱས་ནས། སྣ་ནམ་ལ་འགལ་ཟླ་བྱུང་བ་ཡིན་ན་བོད་བཙན་པོའི་སྲས་དེ་ཚོ་ཡིན་ན་ཡང་བསད་ཡ་དང་སྐྱུག་ཡ་དང་ག་རེ་ཡིན་ན་བྱས་འགྲོ་ཡ་ལ་སོགས་པ། དེ་འདྲའི་གི་སྣ་ནམ་དེ་ཤུགས་ཆེན་པོ་ཤོར་ར། དེ་ཡིན་དུས་ཨ་ནི་ཡེ་ཤེས་སྡེ་དེ་སྔོན་ལ་དྷརྨ་ཞུ་ཆེན་གྱི་གོ་གནས་དང་ཆོས་ཀྱི་བླ་ཆེན་ཟེར་དེ་ཚོ་དེ་ དེ་འདྲའི་གི་ཐོག་ནས་ཀྱང་སྔོན་ལ་ཐོབ་བསྡད་པ་དང་ཆགས་བསྡད་པ་དེ་འདྲ་ཡིན་སྲིད་པ་རེད་བསམ་གྱི་འདུག་དེ་ནས་ཅོག་རོ་ཀླུ་ཡི་རྒྱལ་མཚན། ཅོག་རོ་དེ་དཔེ་མི་སྲིད་ཡང་བོད་བཙན་པོའི་སྐབས་ཀྱི་རྒྱལ་རབས་ཀྱི་ནང་ལོགས་ལ་དབང་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། ཅོག་རོ་དེ་བློན་པོ་གི་ནང་ལོགས་ལ་མང་པོ་ཞེ་པོ་ཡོང་གི་ཡོད་རེད། ལྷག་པར་དུ་ད་བོད་བཙན་པོའི་གི་རྒྱལ་རབས་དང་ཆབ་སྲིད་ཀྱི་ནང་ལོགས་ལ་ཤུགས་རྐྱེན་ཆེ་བ་མང་པོ་ཅིག་བཙུན་མོའི་ཁྱིམ་རྒྱུད་དེ་ཚོ་ནས་ཡོང་གི་ཡོད་རེད་བ། བཙུན་མོ་དེ་ཚོ་ལ་སྲས་འཁྲུངས་པ་ཡིན་ན་དེ་ནི་ཞང་པོ་ཆགས་ནས་ཞང་བློན་གྱི་གོ་གནས་རག་ཡ་དེ་འདྲ། ད་ལྟ་ཅོག་རོ་ལ་སྡུག་པ་འདྲ་བོ་གཅིག་ག་རེ་ཟེར་ན། བཙུན་མོ་མང་པོ་ཞེ་པོ་ཅིག་བཏང་ཡོད་རེད་དེ་སྲས་འཁྲུངས་མི་འདུག་བ། ད་སྲས་མ་འཁྲུངས་པ་ཡིན་ན་ཁོ་ཕོ་བྲང་ནང་ལོགས་བཙུན་མོ་ཆགས་བསྡད་པའི་སྐབས་སུ་དཔེ་ཤུགས་རྐྱེན་ཆེན་པོ་རེད་བ། དེའི་སྐབས་ལ་ཅོག་རོ་གི་བཙུན་མོ་དེ་ཚོ་ད་རྣམ་པ་ཞེ་པོ་ཅིག་ཡོད་རེད་ཟེར་གྱི་ཡོད་རེད་བ། སད་ན་ལེགས་ཀྱི་བཙུན་མོ་ལ་ཅོག་རོ་བཟའ་གཅིག་ཡོད་རེད། རལ་པ་ཅན་གྱི་བཙུན་མོ་ལ་ཅོག་རོ་བཟའ་དཔལ་གྱི་ངང་ཚུལ་མ་ཟེར་ཏེ། སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་དེ་ཚོ་བྱེད་དུས། ཅོག་རོ་དེ་དཔེ་ཤུགས་རྐྱེན་ཆེན་པོ་རེད་བ། དེ་འདྲའི་གི་ཐོག་ནས་ཡང་ཅོག་རོ་ཀླུ་ཡི་རྒྱལ་མཚན་ལ་དྷརྨ་ཞུ་ཆེན་གྱི་གོ་གནས་དང་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་པ། ད་དཔའ་བརྩེགས་དེ་ད་ལྟ་གང་གི་དེ་ཡག་པོ་ཤེས་མི་འདུག་འབྲོག་དཀར་དཔའ་བརྩེགས་ཟེར་ལབ་འདུག་བ། ཁོང་གི་རྣམ་ཐར་རྒྱས་པ་འདྲ་བོ་ངས་མཇལ་མ་མྱོང་སྟེ། དངོས་གནས་བྱས་ན་ཁོང་གི་ཕ་དེ་འཕན་པོ་ནང་ལོགས་ཀྱི་ཨ་ནི་དཀར་བློ་ལྡན་ཟེར་གྱི་རེད། ད་བློ་ལྡན་ཟེར་དེ་ཤི་གི་མིང་འདྲ་བོ་ཅིག་འདུག་ད་འདུག་སྟེ། གང་ལྟར་དེ་འདྲའི་ཅིག་ལབ་ཡ་ལུགས་སྲོལ་འདུག་བ། ཁ་ཤས་ཀ་བ་དེ་ཡུལ་མིང་རེད། ཁ་ཤས་ཀྱི་རུས་མིང་རེད། དེ་ཁྱད་པར་སྐྱེ་མི་འདུག་ཡུལ་མིང་རུས་ལ་ཐོགས། རུས་མིང་ཡུལ་ལ་ཐོགས། དེ་འདྲ་ཡོང་གི་རེད་བ། ཡིན་ན་ཡང་དཀར་དཔའ་བརྩེགས་ཀྱི་ཨ་མ་དེ་འབྲོ་བཟའ་རེད་བ། འབྲོ་བཟའ་ཡིན་དུས་ཏན་ཏན་ད་འབྲོག་གི་རྒྱབ་སྐྱོར་ཆེན་པོ་ཡོད་རྒྱུ་རེད་བསམ་འདུག་ད་ལྟ་ཉང་ཆོས་འབྱུང་ནང་ལ་འབྲོག་དཀར་དཔའ་བརྩེགས་ཟེར་ནས་ལབ་ཡོང་དུས་དེ་ག་རང་གི་ཁོ་འབྲོག་གི་རྒྱབ་སྐྱོར་ཆེན་པོ་ཡོད་བ། ད་འབྲོག་དེ་ཡང་བོད་བཙན་པོའི་རྒྱལ་རབས་ཀྱི་ནང་ལོགས་ལ་ཞེ་དྲག་གི་ཤུགས་རྐྱེན་ཆེན་པོ་རེད་བ། སྐབས་དེ་དུས་ཀྱི་བློན་ཆེན་མང་པོ་ཅིག་འབྲོག་ནས་ཡོང་གི་ཡོད་རེད། དེ་ནས་འབྲོག་དེ་ཞང་བློན་ཆེན་པོ་གསུམ་གྱི་ནང་ལོགས་ནས་གཅིག་རེད། ད་འབྲོག་དེ་ཆེ་ཤོས་དེ་ཆགས་ཡོད་ས་རེད། བོད་བཙན་པོའི་རྒྱལ་རབས་ཀྱི་ནང་ལོགས་ལ་མགར་རྩ་མེད་བཏང་ཚར་བའི་རྗེས་སུ་ཁྱིམ་རྒྱུད་ཆེ་ཤོས་ཀྱི་འབྲོག་དེ་ཆགས་ཀྱི་འདུག་བ། ད་དེ་འདྲའི་གི་ཐོག་ནས་ཡང་ཏོག་ཙམ་ཏོག་ཙམ་ཅིག་ཁྱད་པར་འདྲ་ཡོད་ན་ཅི་ཤེས། ཁུངས་དང་ལུང་དང་དཔང་རྟགས་སུ་གང་ཡོད་མ་རེད་བ། ཡིན་ན་ཡང་ཁོ་རང་ཚོ་གནས་སྟངས་དེ་དེ་འདྲ་ཅིག་ཆགས་ཀྱི་འདུག་བ། དེ་ནས་ཁང་དཀར་ཚུལ་ཁྲིམས་སྐལ་བཟང་གིས་ཡེ་ཤེས་སྡེ་དེ་སད་ན་ལེགས་ཀྱི་སྐབས་སུ་རེད། གཞན་པ་གཉིས་དེ་རལ་པ་ཅན་གྱི་སྐབས་སུ་རེད་ཟེར་ཏེ། སྐབས་སུ་ཟེར་ཏེ་གོ་དོན་དེ་ངས་གོང་དུ་ཞུས་པ་དེ་གནད་འགག་ཅིག་ཆགས་ཀྱི་འདུག་མ་གཏོགས། ཡང་ཁ་ཤས་ཀྱིས་དེའི་སྐབས་སུ་རེད་ཟེར་ཡོང་དུས། དེའི་སྐབས་སུ་གཞི་ནས་སྐྱེས་པ་དང་འཁྲུངས་པའི་བཟོ་འདྲ་ཅིག་དགོངས་པ་བཞེས་པ་ཡིན་ན། ཨ་ནི་ཡར་ཕོ་གསར་དུས་ནས་ཁོང་རྣམ་པ་གཉིས་གྲོངས་ཚར་འགྲོ་ཡག་གི་དེ་འདྲའི་གི་སྐྱོན་ཕོག་གི་རེད་བ། དེ་ཡིན་དུས་སྤྱིར་བཏང་གི་ཁྲི་སྲོང་ལྡེ་བཙན་གྱི་སྐུ་ཚེ་སྨད་ལ་བྱས་པ་ཡིན་ན། དེ་ཚོ་གི་བར་ལ་ལོ་ཞེ་དྲག་གི་ཆགས་ཀྱི་ཡོད་མ་རེད་བ། འོ་དེ་གནད་འགག་འདྲ་བོ་ཅིག་རེད་ཤག་ད་ལྟ་མངའ་བདག་ཉང་གི་ཆོས་འབྱུང་གི་ནང་ལོགས་ལ་ཡང་ཁྲི་སྲོང་ལྡེ་བཙན་གྱི་སྐུ་ཚེ་སྨད་ལ་ཟེར་ཡོང་དུས། དེ་ནས་མར་ཁྲི་རལ་པ་ཅན་གྱི་བར་དུ་ལ་དེ་ཡོང་ཡ་ལ་དཀའ་ངལ་གང་མེད་པ་རེད། དེ་ཡོང་བའི་སྒང་ལ་ཨ་ནི་ཁང་དཀར་ཚུལ་ཁྲིམས་ཀྱིས་འདི་གི་དུས་ལ་འདི་གི་དུས་ལ་ཟེར་ཡ་དེ། ཨ་ནི་ཁོ་རང་ཚོ་གི་མཛད་རྗེས་ཆེ་ཤོས་དང་གོ་གནས་ཆེ་ཤོས་ཟིན་པའི་ཁ་ཐོག་དེ་ཕར་སྦྱར་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་བ། དེ་ནས་ཡང་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ཁོང་རྣམ་པ་དགུང་ལོ་ཆུང་ཆུང་ཡིན་པ་དེ་ག་རེ་ཟེར་ན། ཨ་ནི་ལོ་ཙཱ་བ་རྒན་གསུམ་འབྲིང་གསུམ་གཞོན་གསུམ་ཡིན་ན་ཆེ་ཟེར་ཅིག་བཤད་ཡོད་རེད་བ། དེ་གི་ནང་ལོགས་ལ་ཨ་ནི་སྐ་ཅོག་ཞང་གསུམ་དེ་ཆུང་བ་གསུམ་གྱི་ནང་ལོགས་ལ་བཞག་ཡོང་གི་འདུག་བ། ད་མི་བཞག་མཁན་ཡང་ཡོད་རེད། མི་བཞག་མཁན་ཡིན་པ་ཡིན་ན་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ཁོང་རྣམ་པ་གསུམ་མེད་པ་དེ་དེ་ལས་ཀྱང་གསལ་རུ་འགྲོ་གི་ཡོད་རེད་བ། ད་ཡོད་པ་ཡིན་ན་ཡང་ཁོ་ཆེ་བ་དང་འབྲིང་བ་ནང་ཡར་མ་སླེབས། ཆུང་བ་བཞག་ཡ་དེ་ག་རེ་ཟེར་ན། སྐབས་དེ་དུས་ཁོ་དགུང་ལོ་ཡིན་ན་ཆུང་ཆུང་ཡིན་པ། ལས་དང་པོ་བ་འདྲ་བོ། འོ་དེ་འདྲའི་ཅིག་གི་ཁ་ཐོག་དེ་ཡིན་པ། ཁྲི་སྲོང་ལྡེ་བཙན་797ལོར་གྲོངས་པའི་དབང་བཏང་ཡིན་ན། དེ་གི་རྗེས་ནས་ད་གཙོ་བོ་སད་ན་ལེགས་རེད་བ། དེ་ནས་དང་པོ་དེ་བན་དེ་ཡེ་ཤེས་སྡེ་གཙོ་བོ་འདྲ་བོ་ཆགས། དེ་གི་རྗེས་ལ་ཁྲི་རལ་པ་ཅན་ཁ་ཐོག་ལ་ཀ་བ་དཔའ་བརྩེགས་དང་ཀླུ་ཡི་རྒྱལ་མཚན་གཉིས་གཙོ་བོ་འདྲ་བོ་ཆགས་ནས། དེ་འདྲའི་གི་མ་འགྲེལ་བཤད་དེ་རྒྱབ་བཞག་པ་ཡིན་ན། ཏོག་ཙམ་གོ་བ་ལེན་པོ་འདྲ་བོ་ཅིག་དེ་ནས་སྤྱིར་བཏང་གི་ང་རང་ཚོ་ལོ་རྒྱུས་ཀྱི་འགྲོ་སྟངས་འདྲ་བོ་དེ་ག་འདྲ་རེད་ཤག་ཟེར་ན། མི་མཐུན་པ་དང་དེ་འདྲའི་ག་ཚད་ཡོད་པ་དེ། སོ་སོའི་སོ་སོ་གི་ཁུངས་དང་ལུང་དང་རྒྱུ་མཚན་དཔང་རྟགས་ཚང་མ་དེ་མར་གདན་ལ་བཏིང་། དེ་ནས་དེ་གི་རྒྱབ་ལྗོངས་དང་གོང་སྒྲིག་ཡ་ལ་སོགས་པ་ཚང་མ་དེ་གདན་ལ་བཏིང་ཡོང་དུས། ད་ཡག་ཤོས་དེ་འདི་རེད་ཤག་ཟེར་གྱི་ཡོང་གི་རེད་བ། དེ་ལས་ལྷག་ཙམ་ཅིག་གི་རྒྱུ་མཚན་ཀྱང་མ་རག་གི་བར་དུ་ལ་ད་དེ་ག་ནས་ཤ་ཤོད་བྱས་ནས་འགྲོ་ཡི་དགོས་ཀྱི་འདུག་བ། ཁོ་དེ་གི་བར་དུ་ལ་ཁོ་རང་གཅིག་གྱུར་འདྲ་བོ་ཆགས་འདྲ་པོ་ཡོད་རེད། ད་རྗེས་སུ་ཡང་དཔང་རྟགས་གསར་པ་ཅིག་རག་ཡོང་བ་ཡིན་ན། བརྟན་པོ་ཞེ་པོ་ཅིག་དེ་ནས་ཡང་སྔོན་མ་དེ་འགྱུར་བ་ཅིག་བཏང་ཡ་རེད། དེ་ལས་དཀའ་ངལ་ཞིག་གང་ཡང་མེད་རེད། ཆོས་ལུགས་གྲུབ་མཐའ་འདྲ་ཅིག་ཡིན་ན་ལྟ་བ་ལོགས་སུ་ཟེར་ཡ་འདྲ་བོ་དེ་འདྲའི་གི་ཐོག་ནས་ད་ཁོ་དངོས་སུ་ཡོད་ཟེར་ཅིག་མེད་ཟེར་ཅིག་གསལ་པོ་ཅིག་རག་པ་ཡིན་ན་ཡང་ད་དྲང་དོན་ལ་བཀྲལ་ནས་རྩ་བའི་དམ་བཅའ་གློད་གི་ཡོད་མ་རེད་བ། ལོ་རྒྱུས་ལ་ཡིན་ན་ཁོ་ད་ལྟ་གློད་ཡས་ན་གང་ཡང་མེད་རེད། ང་ཚོ་རྩིས་འགོ་སྤོ་བ་ནང་བཞིན་ཡང་ཁོ་དེ་ནས་འགྱུར་བ་ཅིག་བཏང་ནས་ཡང་ཁོ་གཅིག་གྱུར་ཆགས་འགྲོ་གི་རེད་བ། དེ་འདྲའི་ཅིག་མར་འགྲོ་གི་ཡོད་རེད་བ། དེ་ཡིན་དུས་ད་ང་འདྲ་ཅིག་བལྟས་ཡིན་ན་ད་ལྟའི་ཆ་ལ་ཁ་མགར་ཚུལ་ཁྲིམས་ཀྱི་བཤད་དེ་རྒྱུ་མཚན་མང་བོ་འདྲ་བོ་ཅིག་མཐོང་གི་འདུག་ཡིན་ན་ཡང་ད་དེ་ཚང་མས་མཐོང་བའི་ངེས་པ་ཟེར་གང་ཡང་ཡོད་མ་རེད་བ། ད་དེ་ནས་གཞན་པ་ཅིག་འདི་འདྲའི་ཐོག་ནས་བསམ་བློ་བཏང་ཡ་མེད་འགྲོ་བསམ་གྱི་འདུག་ཁོང་རྣམ་པ་གསུམ་གྱིས་འགྱུར་བཞག་པའི་གི་འགྱུར་གྱི་རིམ་པ་ཅིག་ཡོད་རེད་བ། སྡེ་ཚན་ཅིག་ཡོད་རེད་བ། དཔེར་ན་བཀའ་འགྱུར་དང་བསྟན་འགྱུར་གཉིས་སུ་ཕྱེ་ན་འགྲིག་གི་འདུག་བཀའ་འགྱུར་གྱི་ནང་ལོགས་ལས་ཁོང་གསུམ་གྱི་ནང་ལོགས་ནས་འགྱུར་མང་ཤོས་དེ་ཕ་རྒྱལ་ཡེ་ཤེས་སྡེ་ཆགས་ཡོད་ས་རེད། བསྟན་འགྱུར་གྱི་ནང་ལོགས་ལས་དེ་ནས་ཀ་བ་དཔའ་བརྩེགས་དང་ཀླུ་ཡི་རྒྱལ་མཚན་འདི་ཚོ་མང་རུ་འགྲོ་གི་ཡོད་ས་རེད། སྤྱིར་བཏང་ཁོང་རྣམ་པ་གསུམ་གྱི་ནང་ལོགས་ནས་འགྱུར་མང་ཤོས་ཡེ་ཤེས་སྡེ་རེད། དེ་ནས་ཀ་བ་དཔའ་བརྩེགས་རེད། དེ་ནས་ཀླུ་ཡི་རྒྱལ་མཚན་རེད་ཟེར་ནས་བཤད་ཀྱི་འདུག་བ། ད་ངས་གྲངས་ཀ་བརྒྱབ་མ་མྱོང་ད། ཁོང་རྣམ་པའི་ཆེད་ལས་པ་དེ་ཚོ་གི་བཤད་ཀྱི་ཐོག་དེ་ང་ཚོས་ཡིན་ཆ་བྱས་ནས་མར་སྡོམ་འདྲ་བརྒྱབ་ནས་ཞུ་བ་ཡིན་ན་དེ་འདྲ་ཅིག་རེད་ཤག་ད་དེ་གི་ཐོག་ནས་ཀྱང་བཀའ་འགྱུར་གཉིས་ནས་ཡེ་ཤེས་སྡེ་དེ་ཏོག་ཙམ་སྔ་ཡིན་པ་འདྲ་བོ་ཅིག་མཚོན་ཐུབ་ཡོད་ན་ཅི་ཤེས་བསམ་པ་རེད། བོད་བཙན་པོས་རྒྱ་གར་ནས་ཆོས་ཐོག་མར་ཚུར་བསྒྱུར་བའི་སྐབས་སུ། ཨང་དང་པོ་དེ་བཀའ་འགྱུར་རྐྱང་རྐྱང་བསྒྱུར་ཡོད་པའི་བཟོ་འདྲ་ཅིག་འདུག་ད་རྐྱང་རྐྱང་ཟེར་ན་ཐལ་དྲགས་ཀྱི་རེད་བ། བཀའ་འགྱུར་མ་ཡིན་པ་བསྟན་འགྱུར་གྱི་ཆོས་ཚན་ཁ་ཤས་ཡོད་རྒྱུ་རེད་དེ། མང་ཆེ་བ་དེ་སངས་རྒྱས་རང་གི་གསུང་དེ་སྔོན་ལ་བསྒྱུར་ཡོད་པའི་བཟོ་འདྲ་ཅིག་འདུག་ད་དེ་གང་གང་ཚང་མང་པོ་ཆགས། དེ་ལ་གོམས་འདྲིས་འདྲ་བོ་ཆགས་ཡོང་དུས་གོ་བ་ཁག་པོ་ཡོད་རྒྱུ་རེད་བ། དེ་འདྲ་ལ་བརྟེན་ནས་ཨ་ནི་བཀའ་དེ་ཚོའི་འགྲེལ་བ་ང་ཚོས་ད་ལྟ་བསྟན་འགྱུར་ཟེར་ལབ་བསྡད་ཡ། དེ་ཚོ་དེ་ངས་རྗེས་ལ་འགྱུར་མེད་འགྲོ་བསམ་གྱི་འདུག་དེ་འདྲའི་གི་ཐོག་ནས་བལྟས་ཡ་ཡིན་ན་ཡང་། ཨ་ནི་བཀའ་འགྱུར་ཞང་གསུམ་གྱི་ནང་ལོགས་ནས་ཡང་ཞང་ཡེ་ཤེས་སྡེ་ནི་སྔོན་ལ་རེད་ཟེར་གསུངས་ཡོད། དེ་ལ་རྒྱུ་མཚན་ཅིག་ཕལ་ཆེར་མེད་འགྲོ་བསམ་སོང་། སྤྱིར་བཏང་ང་ཚོ་བཀའ་འགྱུར་ཞང་གསུམ་ཟེར་ཡོང་དུས་ཞང་ཡེ་ཤེས་སྡེ་དེ་རྗེས་ཐོག་ཅིག་ལབ་ཀྱི་རེད་བ། འོ་དེ་གི་ཡང་མི་ཁ་ཤས་ཀྱིས་དེ་མ་རྗེས་མ་འདྲ་བ་ཅིག་བྱུང་བ་དང་། རིམ་པ་གོ་གནས་ཀྱི་རིམ་པ་འདྲ་བ་ཅིག་ཡིན་ན་དམའ་བ་འདྲ་བ་ཅིག་དགོངས་པ་བཞེས་ཡིན་ན་དེ་འགྲིག་ཡོད་ས་མ་རེད། དེ་ཁོ་སྡེབ་སྦྱོར་གྱི་དབང་གིས་བརྗོད་བདེ་མི་བདེ་གི། ང་ཚོ་སེ་འབྲས་དགེ་གསུམ་ལབ་ཡ་དེ་བདེ་བ་འདུག་བ། ཡིན་ན་ཡང་ཁོ་སེ་ར་དེ་གཞན་གཉིས་ལས་མཆོག་ཏུ་གྱུར་པ་ཡིན་པའི་གོ་དོན་དེ་འདྲ་གང་ཡང་ཡོད་མ་རེད་བ། ལབ་བདེ་ལོས་ཀྱི་ཆ་ནས། ཁ་ཤས་ཀྱིས་ལབ་མ་བདེ་ན་ཡང་དགའ་འབྲས་སེ་གསུམ་ཟེར་ཡ་འདྲ་བོ་དང་འབྲས་དགའ་སེ་གསུམ་ཟེར་ཡ་དེ་འདྲ་ལབ་ཀྱི་རེད་དེ། ཡོངས་གྲགས་དུ་སེ་འབྲས་དགེ་གསུམ་ཟེར་ཡ་དེ་ལབ་བདེ་བ་ཞེ་པོ་ཡོད་རེད། ཞོལ་སྔོན་རྗེས་འདྲ་བོ་ཅིག་དང་རྩ་བའི་གི་མ་དགོན་ཆ་མཚོན་པ་ཡིན་ན་དགའ་ལྡན་དེ་རེད། གྲྭ་པ་མང་ཉུང་བྱས་པ་ཡིན་ན་འབྲས་སྤུངས་དེ་མང་རེད་དེ། སེ་ར་དེ་སྔོན་ལ་ལབ་ཡོང་གི་ཡོད་རེད་བ། འོ་དེ་ནང་བཞིན་སྐ་ཅོག་ཞང་གསུམ་ཟེར་དེ་ཁོ་བརྗོད་བདེ་ལོས་ཀྱི་རེད་མ་གཏོགས། ཡིན་ཡང་དེ་ཤི་བསྡད་དེ་གཙོ་བོ་དང་སྔོན་ལ་ཡིན་པ། གཞན་གཉིས་དེ་དེ་གི་རྗེས་སུ་ཡིན་པ། བོད་བཙན་པོའི་གི་ཆབ་སྲིད་ཀྱི་ནང་ལོགས་ཟེར་ན་མི་འདུག་ད་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་མདུན་ས་པ། དེ་ནས་ཆོས་ཀྱི་ཕྱོགས་ནས་གོ་གནས་འདྲ་བ་བྱས་པ་ཡིན་ན་ཕལ་ཆེར་ཡེ་ཤེས་སྡེ་དེ་གཞན་གཉིས་ལས་བལྟས་ཚེ་མཐོ་བ་མེད་འགྲོ། བློན་པོ་ཆེ་དགུ་བཤད་འོང་དུས་སྣ་ནམ་དེ་ཆོས་ཀྱི་ཆེ་བ་ཡིན། སྣ་ནམ་དེ་ཆོས་ཀྱི་བླ་ཆེན་ཡིན་པའི་ཆེ་ལབ་ཀྱི་འདུག་བ། དེ་འདྲའི་གི་ཐོག་ནས་ཀྱང་། ད་གང་ལྟར། སྐ་ཅོག་ཞང་གསུམ་གྱི་བྱུང་རབས་འདི་དེ་འདྲའི་འདྲ་བོ་ཅིག་བྱས། དེ་ནས་ཁོ་ཚོ་གི་རྒྱབ་ལྗོངས་དང་ཁྱིམ་རྒྱུད་འདྲ་བོ་དེ་ཡང་གནད་འགག་ཅིག་ཆགས་ཀྱི་ཡོད་ན་ངས་གོང་དུ་ཞུས་པ་དེ་རེད། ད་དེ་རིང་དེ་འདྲའི་འདྲ་བོ་ཅིག་མེད་འགྲོ་བསམ་གྱི་འདུག་མི་ཞེ་དྲག་དྲན་གྱི་མི་འདུག་སང་ཉིན་ཡང་དྲན་སོང་ན་ཁ་གསབ་བྱས་ནས། ཨ་ནི་ད་ལྟ་བགྲོ་གླེང་དེ་གི་ནང་ལོགས་ལ་བསམ་ཡས་བཞེངས་ལུགས་ཀྱི་ཐོག་ལ་གསུང་བཤད་དེ་འདྲ་ག་གོ་མ་སོང་སྟེ། ད་ལྟ་ཡིག་ཆུང་དེ་འདྲ་ཁ་ཤས་ཕར་བཏང་ཚུར་བཏང་བྱས་པ་དེ་འདྲ་ངས་མཇལ་སོང་། དེ་གི་ཐོག་ལ་ཡང་བསམ་ཚུལ་འདྲ་བོ་བྱས་ཞུ་ཐུབ་ན་ཞུ་ཡ་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།